པེ་ཊྲོལ་བླུགས་ས་ལ་སླེབས་སོང་། ད་མ་རབས་བཤད་ནས་འབབ་ཡོད་མ་རེད། ད་ཡེ་ཤེས་ང་ཚོ་གསུམ་ཆ་བསྡད་བསྡད་བཞག་འདུག་སྦག་སྦག་སྒང་ལ། པེ་ཊྲོལ་དང་ཌི་ཟལ། སྒོར་མོ་400་རེད་ཤག Thank you བ་ཡ། ད་མོན་གྷོ་གི་མཚོ་ཡོད་ས་དེ་ལ་སླེབས་སོང་ང་ཚོ། བསྟན་འཛིན་ཆོས་དབྱིངས་སྣ་ཆུ་བཞུར་གྱི་ད་འདི་གཅིག་བསྟན་ག་འགྲོ་ཡིན་པ། མཚོ་འདི་སྐྱིད་མདོག་ཁ་པོ་འདྲ་ཐོན་གྱི་འདུག་ཡིན་ན་འདི་ཆུ་རྫོགས་འགྲོ་ཡིན་ས་རེད། ད་ང་ནི་ཆུ་རྫོགས་རེད་བསམ་གྱི་འདུག་འདི་འདྲ་རེད་ཤག་ད་མོན་གྷོ་སླེབས་སོང་། ད་སྨན་ཁང་སྒོ་བརྒྱབ་ཤག་ད་དེ་རིང་གཟའ་ཉི་མ་རེད། ད་དཀོན་མཆོག་མཁྱེན་དེ་མི་འདུག་དེ་ཡེ་ཤུ་སྨན་ཁང་རེད། དེ་ལ་སྨན་ཁང་ཡག་པོ་ཡོད། བསྟན་འཛིན་ཆོས་དབྱིངས་སྐྱེས་དང་ཚང་མ་དེ་བྱེད་རེད་ད། དེ་རིང་ཁོ་སྣ་ཆུ་ཐོན་གྱི་འདུག་ཨ་ནི་སྨན་ཁང་བསྟན་ག་ཡོང་ཡིན་པ་ཡ། སྒོ་བརྒྱབ་ཤག་ད་དེ་ནི་ཡར་འགྲོ་ར་རྒྱ་གར་གྲོང་གསེབ་རེད། ཨ་ནི་རྗེས་ལ་སྟོན་གིན་སྟོན་གིན་བྱེད་དགོས། ད་ཡེ་ཤེས་དེ་སྦག་སྦག་འཁོར་ལོ་ཨོ་ཙི་ཟེར་ཤག་ལ་སོང་དེ་འཇོག་རྒྱག་ཡ་རེད་ཤག་བསྟན་འཛིན་ཆོས་དབྱིངས་སླེབས་ཡོད་རེད་དེ། ཨུ་ཧུ། ज़्यादा बटन नहीं है ना, स्मूथ जाता है। पीछे वाले में बटन डालो, आगे वाले में बटन मत डालो। स्मूथ टायर डालो। पीछे वाला तो है। हाँ। अभी वो डाल देते हैं। अभी जल्दी होते हैं। कितना टाइम लगेगा भैया वो लगाने के लिए? हम इधर फिट नहीं करते हैं, पंचर दुकान में फिट करना पड़ता है। अच्छा। इधर हम शोरूम में है ना, हाँ। तो टायर का पंचर का काम नहीं करते हैं। अच्छा, अच्छा, अच्छा। टायर को उधर मिस्त्री है, उधर बताएगा। तो हम मिस्त्री को पूछेगा, वो बताएगा किधर चेंज करना है। अच्छा, ओके। कितना है इसका? ये शादी क्या है? ཨོ་ད་དེ་ལ་སྦག་སྦག་འཁོར་ལོ་འཇོག་རྒྱག་ག་སླེབས་ཡོད་དེ་ད། ཨེ་འདྲ་ཧང་སང་ཞེ་སྡང་ཚ་སྡུག་ཅག་ད་ཡོད་མ་རེད་ད་ར། ཡིན་ན་ཡང་གཟབ་གཟབ་བྱེད་དེ་གལ་ཆེན་པོ་རེད་ཤག་མཚམས་མཚམས་སྦག་སྦག་ལ་ལྟ་ནས་འཇོག་རྒྱག་ཡ་དེ། ཡེ་ཤེས་ཕུན་ཚོགས་འདི་ཉོས་སོང་དེ། འཕྲུལ་རྟ་རེད་ས་ད། ཨ་ཕ་དང་ཁོ་གཉིས་དེ་ཞེ་སྡང་ཚ་ལ་བ་ཡིན། ཆོས་དབྱིངས། ཨ་ཅེ་ཆོས་དབྱིངས་དེ་ཡོང་གི་འདུག་སྙིང་རྗེ་ལ། ལག་པ་མ་འཆང་ཨ་མ་ཨ་ཁག་རེད་ད། ད་ཆ་5་ཡིན་སི་རྒྱ་གར་ལ་ཆ་5་ཡིན་པ། ཨ་འདི་ལན་ཁག་ལ་བསྡད་བཞག་ཡོད། ཡེ་ཤེས་ཕར་སྦག་སྦག་ལ་ལྟ་ག་འགྲོ་སོང་། ཧའི་ལ་ད་ཧའི་ལ་ད་ཆོས་དབྱིངས་ཧའི་ལ། ཆོས་དབྱིངས་ཧའི་ལ་ད་བས་ཨ་མ་ཧའི་ལ་ད། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡེ་ཤེས་ང་ཚོ་མོན་གྷོ་ལ་སླེབས་ཡོད། དེ་ག་རེ་ཟ། བསྟན་འཛིན་ཆོས་དབྱིངས་སྣ་ཆུ་ཐོན་གྱི་འདུག་ར། ཨ་ནི་སྨན་ཁང་ལ་ཡེ་ཤུ་སྨན་ཁང་ལ་ཁྲིད་ཡོང་ཡིན་པ། ཨ་ནི་སྨན་ཁང་སྒོ་བརྒྱབ་ཚར་ཤག་སྨན་ཁང་མི་འདུག་ཨ་ནི་ཞོར་ལ་TVS ཤོ་རུམ་དེ་འཁྲིས་ལ་ར་ལམ་ཁ་ལ་རེད་དོ། ཨ་ནི་ག་རེ་ཟ། ཡེ་ཤེས་སྦག་སྦག་འཁོར་ལོ་དེ་སྔོན་དེ་བསྟན་ཟེར་ར། ཨ་ནི་འོ་དེ་འཇོག་རྒྱག་ཡ་ཡིན་ས། སྦག་སྦག་འཁོར་ལོ་དེ་ཚོ་ལྟ་གིན་ལྟ་གིན་མ་བྱས་ན་མང་པོ་བཟས་ན་དྲི་རྟགས་ཤོར་ཡི་འདུག་སི་ལིབ་ཤོར་ཡི་འདུག་འོ་འདི་བྱས་ནས། ཨ་ནི། ཕར་ལ་སྦག་སྦག་འཁོར་ལོ་འཇོག་རྒྱག་དེ་རེད་དོ། ཨ་ནི་ང་འདི་ལ་ཆ་5་ཆ་བཏུང་ནས་བསྡད་ཡོད། དེ་ནི་ཆོས་དབྱིངས་ང་གཉིས། ཨོ་དེ་སྣ་ཆུ་འདོན་གྱི་འདུག་ཨ་མ་བུ་ཆུང་དེ་སྣ་ཆུ་འདོན་གྱི་འདུག་ཨ་ནི་རྣམ་པ་ཚོ་ཡང་སྦག་སྦག་ད་དེང་སང་དུས་ཚོད་ལ་སྦག་སྦག་མེད་མཁན་ཡོད་མ་རེད། ཨ་ནི་སོ་སོ་སྦག་སྦག་འཁོར་ལོ་དེ་ཚོ་ལ་ལྟ་ཡས་དང་དེ་ཨིན་ཇིན་ཨོ་ཡིལ་ལབ་ཡི་འདུག་སྣུམ་གྱི་འདུག་འོ་འདི་ཚོ་བརྗེ་པོ་རྒྱག་ཡས་དེ་ཚོ་དྲན་པ་མ་བརྗེད་མ་གཏོགས་ཟེར། དེ་སྔོན་ལ་ང་ཚོ་རོགས་པ་ཅིག་དེ་ཨིན་ཇིན་ཨོ་ཡིལ་དྲན་པ་བརྗེ་པོ་རྒྱག་ཡས་དྲན་པ་བརྗེད་ནས་ར་རྦད་དེ་ཁོ་ར་ཚིག་བྱས་ས་སྒོར་མོ་9000་དེ་འདྲས་འགྲོ་ཤག་འགྲོ་སོང་། ཨ་ནི་ཡེ་ཤེས་ཕུན་ཚོགས་འདྲ་བོ་ཡིན་ན་སྦག་སྦག་ལ་དཔེ་ལྟ་ཡི་རེད་ར། ཁོ་རང་ཡང་སེ་ཡང་སེ་ལྟ་བརྟག་དཔྱད་བྱེད། དེ་འདྲ་བྱེད་ཀྱི་རེད། ཨ་ནི་འཁོར་ལོ་གཅིག་བརྗེ་པོ་རྒྱག་ན་ད་པེ་ཤ་གཅིག་ཀ་འགྲོ་ཡི་མིན་ད། སྒོར་མོ་1600་འདྲ་བོ་རེད་ཤག་ར། ཨ་ནི་ཡང་འདི་དྲི་རྟགས་ཤོར་ནས་བརྡབ་སྐྱོན་འདྲ་བོ་བྱུང་ན་ཞེད་སྣང་ཚ་པོ་དཔེ་ད། ཁོ་དེ་ཨ་ཕ་ལ་སྐད་རྒྱག་ན་ལ་ཁ་ཡིན་མི་འདུག་ཟེར་ཏེ་ཨ་ཕ་ལ་ཆུང་ཨ་ཕ་ལ། ཨ་ཕ། ཤོད་ལ་ཇ་བཏུང་ག་ཤོད་ཤོད་ལ་ཤོད་ཤོད་ག་འདྲ་ལ་ཨ་ཕ་ཤོད་ཤོད་ག་འདྲ་ལ་འོ་རེད། ཨ་ཕ་ཤོད་ཤོད་ཨ་ཅེ་སྙིང་རྗེ་ད་ངའི་སྤུ་གུ་དེ། འཛམ་གླིང་ནང་ནས་སྙིང་རྗེ་ཤོས་རེད་ཟེར་ཁོ་རང་ཨ་ཅག་ད་ཨ་ཅག་ཇ་ལ་ལག་པ་མ་འཆང་ཨ། ད་ཇ་བཏུང་ཡ་ཡིན་དེ། ཨ་ཅག་དགོས་ཡ་ཆུང་། མེ་མེ་ལ་ཡི་རེད་ཁོ། ཨ་ཅག་དགོས་ཇ་དགོས། ཇ་དགོས་ཆུང་ཇ་དགོས། མེ་མེ་ལ་ད། མེ་མེ་ལ། སྙིང་རྗེ་ལ། ཇ་བཏུང་ཡ་ཡིན་ཟེར་ཏེ་རྒྱ་གར་ཇ་ཆུང་ཆུང་ཡོད་རེད་ད། ཅི་ནི་མེད་སྐྱོ་ཅིག་ང་ཡིན་པ། ཆུང་ཉག་ཆུང་ཇ་ཡ། ཇ་ཡ། མེན་མེན་ས། སྙིང་རྗེ་ལ། བཀྲ་ཤིས་བདེ་ལེགས་ལ་ད། མྱངས་སོ་ད་བཀྲ་ཤིས་བདེ་ལེགས་ལ་སོ། ཁོ་ལ་རྔན་པ་ཅིག་སྤྲད་གོ་ཁོ་སྙིང་རྗེ་འདྲ་བྱེད་ཀྱི་རེད་ཟེར་ངའི་ཕྲུ་གུ་ཉག་ཆུང་ཉག་རྔན་པ་ཉག་མ་མམ་ཉག་ཐུགས་རྗེ་གནང་ལ་ད། ཐུགས་རྗེ་གནང་ག་འདྲ་ལ་འོ་རེད་ཆུང་། བི་བི་ཆུང་། ཐུགས་རྗེ་གནང་ལ། ཐུགས་རྗེ་གནང་ཡག་པོ་ལ་ད། ཐུགས་རྗེ་གནང་ལ། ཡེ་ཤེས། ཨོའི་ཇ་བཏུང་ག་ཤོག་ད་ཇ་བཏུང་ཚར་ཡིན་འདུག་སེ། དེ་ནི་ཆུའི་རྔན་པ་འདྲ་བོ་ཅིག་སྤྲད་བཞག་ཡིན་པ། འདི་ལ་བསྡད་ན་མ་གཏོགས་ཁོ་ཕ་ལ་ག་བ་ག་སར་ལག་པ་འཆང་ནས་ལག་ག་ཡི་མི་འདུག་ཡེ་ཤེས་སྦག་སྦག་ལ་ལྟ་བསྡད་ཤག་ཟེར། ཡེ་ཤེས་ཨེ་འདྲ་རེད། ཤོ་རུམ་དང་འདི་ཚོ་ལ་ག་དུས་འགྲོ་ན་ཡང་ཁོ་སྦག་སྦག་བཟོ་ར་ཨེ་འདྲ་ལྟ་ནས་བསྡད་ཡི་རེད། ང་ཚོ་ཡིན་ན་སྦག་སྦག་བཞག་བཞག་ཟུར་ལ་ཇ་བཏུང་ཅིག་བྱེད་ཡ། ཁོ་ཨེ་འདྲ་ཅེས་བྱེད་མ་རེད། མགོ་ནས་མཇུག་བར་དུ་མ་ཚར་བར་དུ་ལྟ་བསྡད་ཡི་རེད། ད་ལྟ་ཇ་བཏུང་ས་ནས་ཡང་ཕར་ལ་ལྟ་བསྡད་ཤག་སྦག་སྦག་ལ། ཨོ་དེ་འདྲ་རེད། དེ་ནི་ཤིང་ལ་ངས་ཤིང་ཏོག་སྐམ་པོ་འདྲ་བོ་ཅིག་ཁྱེར་ཡོད། འདི་སྤྲད་ཡིན་ད་མགོ་སྐོར་ཡས། ནང་མི་ཚང་མ་ཆམ་པ་རྒྱག་ཤག་འདི་ངས་ལ་ང་དང་ཁ་ནུབ་འདི་ང་ན་སི་ར་ཨ་ནི་ཡེ་ཤེས་དེ་རིང་ཞོགས་པ་ང་ཆམ་པ་ན་ཡི་འདུག་ལབ་བསྡད་ཤག་ར། ཞོགས་པ་སྔ་པོ་ལ་ལངས་ཡས་ཆོམ་སི་ད་ཁོ་སྐོར་ར་འགྲོ་གི་ཡིན་ས། ངས་ད་ཤ་ཤ་སྐོར་ར་འགྲོ་གི་མ་རེད་ལབ་ཡིན་པ། སྐོར་ར་འགྲོ་གི་མ་རེད་བཞག་ཤོག་ལབ་ཡིན་པ། ཨ་ནི་ཁོ་བསྡད་ས་ཨ་ནི་ང་རང་ཡར་ལངས་ཞོགས་ཇ་བཟོས། ཨ་ནི་ང་ཚོ་གསུམ་ཞོགས་ཇ་ཟ་ཨ་ནི་ཡོང་ཡིན་པ། ཁོ་ཨ་ཕ་ལ་སྐད་བཏང་ཡིན་ག་ཡིན་མ་རེད་ཤག་ཨ་ནི་གཏམ་བཟང་ཅིག་བཤད་ཡོད། ཉི་མ་གཉིས་གསུམ་ཅིག་རྗེས་ལ་བཤད་དགོས་ཨ། དྲ་གྲོགས་ཚོ་སྒུག་ནས་བསྡད་རོགས་གྱིས། ད་ང་ཚོ་ནང་མི་ལ་གཏམ་བཟང་ཅིག་ཡོད་ར། ཨ་ནི་སང་ཉིན་གནངས་ཉིན་ཉི་མ་གཉིས་གསུམ་ཅིག་རྗེས་ལ་བཤད་ཡ་ཡིན་གཏམ་བཟང་དེ། ད་ལྟ་མི་སུ་ཅིག་ཧ་གོ་ཡི་མ་རེད་བསམ་གྱི་འདུག་ད་གཏམ་བཟང་ག་རེ་ཡིན་ན་བསམ་ནས་སྒུག་བསྡད་ཡོད་ར་ཡང་། ཨ་ནི་རྗེས་མ་བརྙན་ཐུང་ནང་ལ་སྒུག་རོགས་གྱིས། ཨ་ནི་ང་ཚོ་བརྙན་ཐུང་ནང་ལ་བོད་ཀྱི་ལྟད་མོ་དེ་མང་པོ་བླུགས་ན་ཡང་། བརྙན་ཐུང་ལྟ་མཁན་མང་པོ་ཞིག་ཉིན་ཅག་ང་ཚོ་ངོ་ཤེས་ཀྱི་ཡོད་ར་ཡ། བལ་ཡུལ་དུ་བ་ལ་ང་རང་ངོ་ཤེས་པ་དང་སྤུན་ཀྱག་དང་ནི་མང་པོ་ལྟ་ཡི་དང་ཡང་ཁོ་ཚོ་ཉོབ་ཀྱི་རེད་བསམ་གྱི་འདུག་དེ་བྱས་ནས་རྐང་བཙུགས་ནས་དེ་རིང་ང་བརྙན་ཐུང་བཟོས་ཡིན་ཞོར་ལ། ད་སྦག་སྦག་འཁོར་ལོ་དེ་བརྗེ་བརྒྱབ་ཚར་གྱི་ར། ཨ་ནི་དེ་ག་རེ་ཟ། ཡེ་ཤེས་གྲོགས་པོ་དེ་འདྲ་དེ་སྒོ་མང་གི་སློབ་གྲྭ་གི་ཟ་ཁང་ཅིག་འདུག་ང་ཚོ་སྐོར་ར་ལ་འགྲོ་དུས་ཁ་ལག་ཟ་ས་ཡོད། འོ་འདི་ནང་ལ་ཁོ་གྲོགས་པོ་དེ་ཟ་ཁང་། ཡེ་ཤེས་གྲོགས་པོ་དེ་འདྲ་དེ་སྒོ་མང་གི་ཟ་ཁང་ཅིག་འདུག་ང་ཚོ་འདི་འདྲ་སྐོར་ར་རྒྱབ་དུས་སློབ་གྲྭ་ཟ་ཁང་ཅིག་འདུག་སྒོ་མང་གི་འདུ་ཁང་གི་འཁྲིས་ལ་ཁ་ལག་ཟ་ཡོད། མི་ཚང་མ་ཁ་ལག་ཟ་བྱེད་ཀྱི་འདུག་འོ་འདི་ལ་དེ་འདྲ་ལས་ཀ་བྱེད་བཞིན་པ་རེད་ཟེར་ཁོ་རང་གི་གྲོགས་པོ། འོ་འདི་ཁོ་ཚོ་ཨེག་ཛོས་ལབ་ན་དེ་དུ་བ་འཐེན་ཡས་དེ་དགོས་འདུག་ལབ་ཟེར་ར། ཁོ་ཚོ་དེ་འདྲ་གཅིག་པ་ར་ཤི་ཡ་ཅིག་ཡོད་ས་རེད། ཁོ་ཡི་ཁོ་རང་ར་ཤི་ཡ་ཡིན་ན་ཐའི་ལེན་ཡིན་ན་གཅིག་རེད་ཟེར། འོ་འདི་ཁོ་རང་སྦྱིན་བདག་བྱེད་ཀྱི་ཡིན། ཨ་ནི་ཡེ་ཤེས་ལ་ཉོ་རོགས་བྱེད་ད་ལབ་ཡོད་འདུག་ཟེར། ཨ་ནི་ང་ཚོ་ཨེག་ཛོས་དེ་གཅིག་ལྟ་ག་འགྲོ་དགོས་ར། དེ་གཅིག་བྱས། ཨ་ནི་ཡང་ང་ཚོ་ངོ་ཤེས་པ་གཅིག་གི་ཕྲུ་གུ་གི་ཌའི་པར་ཡོད། ཌའི་པར་ཨེ་འདྲ་ཡག་ཤོས་ཅིག་ཡོད། པེམ་པར་སི་ལབ་ཡས་ཅིག་ཡོད། འོ་འདི་དགོས་ལབ་ཡོད་ས་རེད། ད་འདི་སའི་ཛི་ཆུང་ཤོས་དེ་མ་གཏོགས་ཆེ་ལ་རག་གི་མ་རེད། ཨ་ནི་འདི་ཞོར་ལ་ལྟ་བྱེད་དགོས་ར། དེ་འདྲ་ཡར་འགྲོ་ཡོད་ར། ཕྲུ་གུ་ག་དེ་ཅ་ལག་ཉོ་ས་ཅིག་ཡོད་རེད། འདི་ནང་ལ་འདུག་ཡས་ལྟ་དགོས། གཅིག་དང་པེམ་པར་སི་དེ་གོང་ཆེན་པོ་དཔེ་ཡོད་རེད་ར། ཡིན་ན་ཡང་འདི་ཨེ་འདྲ་ཟུར་གཉིས་ནས་འགྲོ་ག་ཡས་ཅིག་འདུག་འོ་འདི་སའི་ཛི་དེ་ནིའུ་བོན་མ་གཏོགས་འདི་རྗེས་ལ་རག་གི་མ་རེད། འོ་དེ་འདྲ་རེད། ད་ཆུ་ཡིན། ཆུ་ཡིན། ཨབ་ཅི་ད། ཆུ་ཡིན་གྱི་ཨའུ་ཕིཊ་ཅེག་ད་བཟོས་ཚར་སོང་ཟེར་རྒྱག་གི་དེ། འཁོར་ལོ་བརྗེ་པོ་རྒྱག་ཚར་ཤག་ད་ལྡེ་མིག་བཙལ་བསྡད་ཤག་ཡེ་ཤེས་དྲན་པ་ཡོད་མ་རེད་ཆེ། དེ་ནས་ང་ཚོ་འགྲོ་དགོས་སྒང་ལ། དེ་འདི་རེད་དེ་སྦག་སྦག་ཏག་ཏག་བསྡད་ཡོད་མིན་ལྟ་ཡི་ད། ཡེ་ཤེས་ཚར་སོང་། ད་སྤུ་གུ་ཅ་ལག་ཉོ་ས་སླེབས་སོང་། འདི་ལ་ཚང་མ་ཡོད་རེད་ད། སྤུ་གུ་ག་ཅི་འོ་མ་དང་། འདྲ་མ་འདྲ་དྲུག་གསུམ་18་ཡོད་རེད། ཏིས་འདི་ལ་ཨོ་ཕར་འགྲོ་བསྡད་ཤག Buy one get one free. བེ་བི་ཆུང་བསྡད་ད། ཨ་ཡོ་བསྟན་འཛིན་ཆོས་དབྱིངས་ལགས་ཁོ་ར་ཁེ་མི་འདུག་ད། དེ་ཤི་ལ་སིམ་ད་ལ་ཡིན་པ། དེ་ད། ཏིག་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 ཕྱི་ར། བསྟན་འཛིན་ཆོས་དབྱིངས་ལ་བའི་དུག་སྦྲང་གི་སྦྱར་ཡས་དེ་ཅིག་ཉོ་དགོས་མེད་ན། ཁོ་ལ་གཏོར་ཡས་དེ་ཡོད་ཡོད་ར། ཁོ་ཅ་ལག་གཡུགས་སུ་དེ། སྦྱར་ཡས་དེ་ཉོ་ག་ད་དེ་ལས་ཡིན་ང་ཚོ་ཨེག་ཛོ་སི་ཉོ་ག་དེ་ལ་ཧ་ཡང་གི་རིགས་མང་པོ་ཡོད་ར། དེ་ནང་ལ་ཏིས་གོང་ཁེ་བོ་རེ་ཅིག་ཡོད་བསམ། སྔོན་མ་ང་བསྟན་འཛིན་ཆོས་དབྱིངས་ཁ་ལག་བཟོ་ས་དང་། ཀུ་ཀར་འདྲ་བོ་དང་རྩ་ར་མ་རེད་འདི་ལ་ཉོ་གི་ཡོད། ད་འགྲོ་སུ་གང་ཞིག་ཤི། ཁོ་དེ་ཚོང་ཁང་ཨ་འདྲ་ཆེན་པོ་ཡོད་རེད། ད་ཐོག་ཁ་འགྲོ་ས་ཡོད་རེད། ཁོ་ཚོ་ཐོག་ཁ་འགྲོ་ཡིན་ཟེར་རོ། ཨེག་ཛོ་སི། ཨེག་ཛོ་སི་སྦྱིན་བདག་རག་ཤག་སེ་སྒོ་མང་ཟ་ཁང་ལ་ནི་ཉོ་ཡ་ཡིན་པ་ར། འདོད། सबसे बड़ा वाला दो सा। ད་སྟོན་གྱི་འདུག་ད་རྒྱ་གི་འདི་རེད། ཨེ་བ་ཡ། ཨ་ལས་ཆུང་བ་ཞིག་འདུག་ཨ་རེ་ང་ཆེ་ཅིག་ཡོད་རེད་བསམ། ཨ་ཆ་ཆ། ངའི་ཚ་ཡིན་གོང་ཆེན་པོ་དཔེ་འདུག་ད་བས། སྒོར་མོ་6000་ལ། དེ་རེད་ཤི་དེ་ཨེག་ཛོ་སི་ལ་ན། དེ་ད་དེ་ཁོ་ཡི་མེ་ཤིང་བླུགས་ས་འདྲ་དེ་རེད་ཤི། ཕི་ཊིང་བྱེད་དེ་ཤ་ཡི་ཤི་ལྟ་དེ་ཤི། लगाना है। हाँ, लगा। Video director. Video, हाँ। ཨ་ལེ་ཨ། དུ་དུ་དུ་འགྲོ་དེ་ཤི། ཁོ་སྦྱིན་བདག་རེད་ཟེར། ཁོ་ཌི་སི་ཀའུན་ཊི་བྱེད་མ་སོང་། डिस्काउंट नहीं दिया। बहुत कंजूस है। बहुत कंजूस वाला है मालिक। བྱེ་བ་ཚོ་ལ་ཡོད་མ་རེད་ད། ད་ང་གཉིས་ཁ་ལག་ཟ་ག་ལས་ཡོད་དེ། ཆོས་ཉིད་སླེབས་ཀྱི་ན། ཤ་མེད་རྫ་ཁོག་ཨ་མེ་ཆོས་ཉིད་སླེབས་ཀྱི་ན། ད་ཆོས་ཉིད་ཀྱི་ང་འདི་ས་ཆ་སྟོང་པ་འདུག་དེ་མ་རེད་ད་བེར་ད་སོང་། ཁ་ལག་ཟ་ཚར་ཡེ་ཀྲིང་མོ་ལྷག་སོང་། ཡེ་ཤེས་ཚང་མ་ཟ་ཡིན་པས། སུབ་གཅིག་པོ་ལྷག་སོང་། ཨ་འདྲ་ཞིམ་པོ་བྱུང་སོང་ར། རྡ་རམ་ས་དྲན་སོས་སོང་། ད་རྫ་ཁོག་མཐོང་ར་དེ་རིང་། ད་རླངས་འཁོར་དེ་ཐོན་འདུག་ཡོད་རེད་ད། འདི་ངའི་སྒར་བཞག་ག་རོགས་པ་བྱིན། ད་འདི་རེད། བཟོ་ཚར་ར་འདི་མོ་ཟིག་རེད། ད་འདི་ཤུགས་ཚད་ཚང་མ་ཡག་པོ་ཡོད་ནི་རེད། རླངས་འཁོར་ཆེ་བོ་རེད། ད་འདི་ཆེ་ཟིག་ད་ལོན་མ་ཐུབ། ཁྱོད་ད་འདི་ཆེ་ཟིག་ཡོད་འདྲ། ད་དེ་ཚོ་ཧོ་ལི་མ་ཐུབ་ལོན་ནི་མ་རེད། འདི་མོ་འདི་ད་ཤུགས་ཚད་ཆེ་ཆུང་ཚང་མ་དེ་རེད། ཧ་ལས་ཡག་པོ་འདྲ་ཡོང་སོང་། ད་བཟོ་ཚར་རེད་ར། ད་ནི་དེ་ལ་སྒར་ཟེར། དེ། ཧོ། གཡུ་དང་བྱུ་རུ་མང་པོ་བཙོང་ཡས་འདུག་ཟེར་ད། ལྷག་དཀར་གཞས་འཁྲབ་དུས་དེ། དེ་བྱུ་རུ་དེ་ད་ང་དཔེ་སྙིང་རྗེ་བོ་མཐོང་སོང་ད། ང་ཚོ་བོད་ལ་ལྟ་གི་ཡོད་དེ་ཡག་པོ་འདྲ་མཐོང་སོང་། གཡུ་དང་བྱུ་རུ་བྱས་དུང་བྱས། ཨ་འདི། ཨ་ཅག་གི་ཅ་ལག་ཨ་ཅག་ལ་ཅ་ལག་རྙིང་པ་རྙིང་པ་འདི་རེད་འདུག་ད་དེ། ཨ་འདི་རེད་ཤག་སེ། འདི་ལ་ཡང་ག་རེ་འདུག་ལགས་ཡང་ཞྭ་མོ་འདུག་ད་དེ། བུ་མོ་ཚོ། ལོ་གསར་ཁ་ཐུག་ལ་གོན་ཡ་ལོ་གསར་ཁ་ཐུག་ཚ་བ་ཞེ་པོ་ཡོད་ར། ང་ནི་ན་ནིང་གོ་དེ་འདྲ་ཅིག་ཉོས་ནས་བེད་སྤྱོད་ཅིག་བཏང་ཡ་རག་མ་སོང་སེ། དེ། འབྲས་སྤུངས་ལ་ཁྲོམ་དཔེ་ཡག་པོ་སྟོན་ཤག་དེ་ནི་མར་འགྲོ་ན་སྐོར་ལམ་རེད། ད་ང་ཚོ་སྐོར་ར་འགྲོ་ཡ་ཡིན། ཅོ་ཅོ་དང་ཡེ་ཤེས་ཅ་ལག་ལྟ་བསྡད་ད་དེ་ཚར་ན། ཟ་རུ་འདྲ་བོ། སྐོར་ར་ཁ་ཚ་རྒྱག་ཡ་གཅིག་ཟ་དེ་ད། ད་རུང་སྐོར་ར་ཡོད་རྒྱག་དང་པོ་ཁ་ལག་ཅིག་བཟོ་དེ་ནི་སྐོར་ར་རྒྱག་དགོས་མ་རེད། ཟླ་གསུམ་རེད། ཟླ་གསུམ་རེད། 70%. Oh, good. Because I think they're quicker. Yeah, yeah, I think so.